འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་གི་བི་ལོག་དེའི་ནང་ལ་ད་ངེད་ཀྱི་ད་ལྟ་ག་རེ་ཟེར་སྐྱེས་སྐར་གྱི་དགྱེས་བཞེངས་ལབ་པ་རེད། ད་ང་ཚོ་རྔན་པ་དེ་ཚོ་ཨ་ནི་ཨན་བོག་སིང་བྱས་ཡིན། ཨ་ནི་རྔན་པ་དང་པོ་དེ་ལ་དེ་རག་སོང་། Sony Vlog Camera ZV-1། པར་ཆས་དེ། པར་ཆས་ལེགས་སོ། པར་ཆས་ཡིན་དེ་རེད་ཤག་དཔེ་སྙིང་རྗེ་མོ་འདུག་ཆུང་ཆུང་པོ་ཊེ་བལ་དཔེ་འདུག་དེ། ད་ལྟ་ཁྱི་དེའུ། ཕལ་ཆེར། Flip up བྱས། Flip up། ཕལ་ཆེར་འདི་ལྟ་ན་གྷ་རམ་ཕལ་ཆེར་280་90་ཡོད་ས་རེད། འདི་ལྟ་དུས། ཝ་280་90། དེ་འདི་ག་ཕི་ལིབ་བྱས་དོ་དཔེ་ཡག་པོ་འདུག་ཡང་མ་ཆུ་བི་ལོག་བྱེད་དུས། ད་ལྟ་སོ་སོ་ཡིན་འདི་འདི་ཡིན་འདི་བི་ལོག་བྱས་དོ། འདི་ལྟ་ལེགས་བྱས་གི་བ་དེ་ཆུ་ཚོད་ཀེམ་ར་ཁོ། འདི་བྱས་དོ། ཨ་ནི་ཡ། ད་ལྟ་དེ་ནས་ལྟ་ཡ་དོ། དེ་དཔེ་ཡག་པོ་འདུག་ལས་སླ་པོ་ཡོད་ས་རེད། ཨ་ནི་འདི་ག་ལ་ཕང་ཤན་དེ་ཚོ་བྱེད་ར་གོ་ཉོག་པོ་ཡོད་ས་མ་རེད་མ་རེད། ད་ལྟ་འདི་དེ་ཚོ་མི་ནུ་རེད་ཤག་ཨ་ནི་འདི་གང་དེ་རི་ཀོར་ཌིང་བྱས་དེ་ཚོ་རེད་ཤག་ཨ་ནི་ཨོན་ཨོཕ་རེད་ཤག་ཨ་ནི་འདི་ཕར་ཚུར་བཏང་ཡིན་ས་ཛུམ་འཐེན་ཡིན་ས་རེད། དཔེ་ལས་སླ་པོ་ཡོད་ས་རེད། ད་འདི་གང་དེ་འདི་ཡིན་ས་སའུན་བོག་སི་རེད་ཤག་ད་ལྟ་དེ་ད་ང་ཚོའི་གི་ད་ཁ་ལོ་སྐད་དེ་ཚོ་ལེན་དེ་ཤག་མའི་ཀྲོ་ཕོན། ཨ་ནི་དེ་གི་རྗེས་ལ་དེ་ནང་ལོགས་ག་རེ་འདུག་ལབ་ན། དེ་ནང་ལོགས་ལ་ཏར་འདུག་ཁེ་བལ་དེ། དེ་གི་རྗེས་ལ་དེ་འདུག་པར་ཆས་སྒང་ལ་ག་རེ་དེ་ག་རེ་ལབ་དགོས་རེད། ད་ཇེག་ལབ་ག་རེ་ལབ་དེ། དེ་ཧང་མ་ག་ནས་ག་རེ། དེ་གང་ག་རེ་ཡིན་བསམ་སོང་ར། ཨ་ནི་དེ་གི་རྗེས་ལ་དེ་ནང་ལ་བེ་ཊི་རི་འདུག་ཨ་ལས་ཅར་ཇར་ཡོད་ས་མ་རེད་ད། བེ་ཊི་རི་ཅར་ཇར་དེ་ལོགས་ཀ་ཉོ་དགོས་ས་རེད། ངས་འདི་ལྟ་དུས་བེ་ཊི་རི་མ་ཞིག་མི་འདུག་ད་དེ་ཨོ་པན་བྱས་རེད་ཤག་དེ་བ་བ་ལ་ཨ་ནི་བེ་ཊི་རི་བླུགས་ས་འདུག་བ། དེ་ནི་བེ་ཊི་རི་བེ་རེད་ཤག་འདི་འདྲའི་བྱིན་འདུག་ཟེར་བ། དེ་ལོགས་ཀ་ཡོད་ཀྱི་མ་རེད་པ་རེད། ད་ལྟ་ཁོ་རང་ག་ལ་ཀ་ནེག་ཤན་བྱས་ནས་ཨ་ཅག་བྱས་ཡོད་རེད་མ་ཤེས་ན། ད་ལྟ་ག་ལ་དགོས་རེད། འདི་བྱས་རེད་ཤག་ར། གཞི་ནས་སེ་ཊིང་བྱས་རེད་ཤག་ཡིན་ནའི་འདི་འདྲ་རེད་ཤག་ཕི་ལིབ་བྱས་འདུག་བ། ལས་སླ་པོ་འདུག་བྱས་ད། འདི་ཕར་ཚུར་པར་རྒྱག་དེ་ཚོ་དཔེ་ལས་སླ་པོ་ཡོད་ས་རེད། ཁོ་ར་རྒྱན་དཔེ་ཡག་པོ་འདུག་འདི་གི་རྗེས་དེ་ལ་ནི་བོག་སི་རེད། ཀེ་སི་རེད། ད་དེ་དེ་ཡ་ད་ནི་པར་ཆས་ལ་ཁུག་ས། ད་ཀེ་སི་འདི་ཅི་རག་སོང་། ཨ་ནི་ཀེ་དུམ་དུམ་དེ་འདུག་བ། ཡ་མ་ག་བ་འགྲོ་ཡ་ནི་སོ་སོ་ག་བ་པར་ཆས་ནི་འགྲོ་ནི་དེ་ལས་རོགས་འདུག་དེ་རྔན་པ་རག་སོང་། ཡུ་རོབ་འདུག་ཀ་འདི་འདྲ་ད་ང་ཚོ་མང་ཆེ་དེ་ཚོ་ཨེ་པལ་བེད་སྤྱོད་བྱེད་དགོས་ར། ཨེ་པལ་མཉམ་དུ་ལས་སླ་པོ་བྱས། ཨ་ནི་ཕར་ཚུར་མཐུད་ཐུབ་པ་ཡ་བྱས་ན། ཁ་ཁྲི་ཁྲི། ཨ་ནི་ཇི་བི། ད་ལྟ་ཁོ་རང་མཉམ་དུ་ཁེ་ཧྥི་རི་རག་གི་མི་འདུག་ཚང་མ་སོ་སོ་ལོགས་ཀ་ཉོ་དགོས་འདུག་ད་ཡང་ཡིན་ནའི། དེ་འདྲ་འདྲ་བོ་རེད་འདུག་ཨ། SD ཀར་འདི་ང་ཚོ་ཇི་བི་128་ཉོས་ཡིན། ཐོབ་ཉོས་ཡིན། ཧོ། ཡང་བསྐྱར་བེ་ཊི་རི་ཐོབ་པ་ཉོས་ཡིན། བེ་ཊི་རི་དེ། ད་ལབ་ན་འདི་ནང་ལ་ད་ལྟ་འདི། ད་ལྟ་སོ་ནི་ཀེམ་ར་འདི་གི་ནང་ལོགས་ལ་རི་བིའུ་ནང་ལ་ལྟ་དུས་མང་ཆེ་གི་ལན་ལ་བེ་ཊི་རི་དེ་ཅི་ལྟར་སྐྱོ་བོ་དེ་ལབ་འདུག་བི་ཌིའོ་ཁྱེད་རང་4K་དེ་ཨ་ནི་4K་དེ་ཚོ་ན་ཆུ་ཚོད་1་ལས་ལྷག་ག་འདང་གི་མ་རེད་ལབ་དེ་མང་པོ་བྲིས་ཤག་བྱས་ཙང་བེ་ཊི་རི་གཅིག་ཡང་མིན་ན་གཉིས་སོ་སོ་ཡང་བསྐྱར་ཐོབ་པ་ཉོ་འདུག་བ། བྱས་ཙང་ཉོས་ཡིན། ཨ་ནི་འདི་གི་ལ་ཊྲའི་པོཌ། འདི་འདྲ་རེད། ཊྲའི་པོཌ། ཨ་ནི་ཊྲའི་པོཌ་འདི་འདྲ་རེད་ཤག་སོ་སོ་འདི། ད་ལྟ་ནམ་རྒྱུན་ང་ལ་ཡོད་ཡོད་རེད་བ། ཊྲའི་པོཌ་དེ་ཚོ་དེ་དཔེ་དཔེ་ཡག་པོ་འདུག་བ། ཁྱེད་རང་ཤིང་སྡོང་སྒང་ལ་སྒར་ནའི་རེད། ལྕགས་དེ་སྒང་ལ་སྒར་ནའི་རེད། ག་བ་ཀྱོག་ཀྱོག་རེད་ཤག་ག་བ་སྒར་སྒར་རེད་ཤག་དེ་དཔེ་ལས་སླ་པོ་འདུག་རེད་བ། འོ་དེ་གི་ཨ་ནི་དེ་བས་སྣང་བ་འགྲོ་སོང་། དེ་འདྲ་པོ་རེད་ཤག་ཨ་ནི་ད་ལན་བར་ཐ་ཌེ་གི་ད་ལྟ་རྔན་པ་འདྲ་པོ་དེ་སྤྱི་ཡོངས་ཀྱི་ཆ་ནས་དཔེ་ཡག་པོ་འདུག་བི་ལོག་གིང་བྱེད་རག་གི་ཤག་ཨ་ནི་བི་ལོག་གིང་ག་ཚོད་བྱེད་ཐུབ་ཐུབ་ཅིག་བྱེད་ཀྱི་ཡིན་ལབ་ནས་ཞུ་བ་ཡིན། ཨ་ནི་ཚང་མ་ལོ། ད་ལྟ་དེ་རེད་ཤག་ད་ལྟ་དེ་གང་གི་ད་ལྟ་དེ་ང་ཚོ་ཡོད་རེད་བ། སའུན་ཌི་ཁ་ཅིག་དེ་གི་དེ་གང་གི་ཁ་ལ་ག་རེ་ཇེག་ཡིན་ཞེས་རེད་བ། ད་ལྟ་ཅིག་ག་རེ་རླུང་བུའི་སྐད་དེ་ཚོ་བཀག་ཡ་འགྲོ་གི་ཡིན་ས་རེད། ད་དེ་ཡིན། ཨེ་འདྲ་རེད་ཤག་ཨ་ནི་པར་འདུག་གཙང་མ་ཞུ་ད་ལ། ཨ་ནི་འདི་རེད་ཤག་ངས། དེ་འདི་འདྲ་དོ་ལེ་ལོག་དོ་ཨ། ད་ཡིན་ནའི་ཁྱེད་ཁག་པོ་འདུག་ཨ། ང་ཚོ་ཨེ་འདྲ་བྱེད་དུས་བི་ལོག་བྱེད་དུས་ཨེ་འདྲ་ཡང་མ་ཁྱེད་ཁག་པོ་འདུག་ཨ། ཡང་ཁོ་ལས་ལས་ལ་སོ་སོ་མཐོང་ཡ་ཆེད་དུ་ཡག་པོ་མཐོང་ཡ་ཆེད་དུ་ཨ་ནི། འདི་བྱས་ན་འདི། དེ། ད་སོ་སོ་ག་བ་དོ་ཡང་མ་པོ་སི་ཤིན་ག་བ་ལྟ་ཡ་དུ་བ། དཔེར་ན་ཆ་བཞག་ན་ད། ད་ཁྱེད་རང་ཚོ་ཡོད་ས་སྟོན་ན་ཨེ་འདྲ་རེད་བ། ཨེ་འདྲ་རེད་བ། ད་ནམ་རྒྱུན་སོ་སོ་ལྟ་དགོས་རེད་བ། ད་འདི་གལ་ཆེ་ཤོས་དེ་ད་སོ་སོ་ག་བ་སླེབས་ཡོད་ག་བ་ལྟ་དགོས་ག་བ་ལྟ་དགོས་ཡང་མ་ལྟ་ཡ་དེ་རེད་བ། དེ་འདྲ་པོ་དེ་རེད། འདི་ག་ལ་འཛུམ་དུ་ལྟ་ཡག་པོ་འདུག་འདི་ད་བའི་ཁ་ཅིག་ འདི། དེ་ག་རེད། དེ་ཡོང་ཤོག་དེ་ནང་ཚོ་མཉམ་པོ་རེད། ཁོ་རེ་ཡར་ཁོ་རེ་ཡར། ད་ལྟ་འདི་ཊི་རའི་པོ་ཌི་དེ་ད་ལྟ་འདི་བ་ལས་གང་ཞིག་ད་བ། ད་ག་རང་ལ་ག་རེ་རེད་ཤག་ཡིན་ནས། ཨ་ནི་ལས་འདྲ་བོ་ཁོ་རེ་རྒྱ་རེད་འདི་བཞིན་དེ་ད་ལྟ་ཊི་རའི་པོ་ཌི་གར་ནས་དེ། འདི་རེད་ཤག་དཔེ་ལས་སླ་པོ་འདུག་ཡང་མ་ཁྱི་ཡ་བི་ལོག་བྱས། དཔེར་ན་ཆ་བཞག་ན་སུ་སུ་ལྟ་ན་ཡིན་རེད་མཐོང་གི་འདུག་བ། ཡང་མ་བྱས་དེ་གང་ལ་ཊི་རའི་པོ་ཌི་དཔེ་ཡག་པོ་འདུག་ད་སུ་སུ་ཤིང་སྡོང་འགྲོ་གང་ལ་གར་དེ་འདྲ་བྱས་ན་དཔེ་ཡག་པོ་འདུག་དེ་ག་བ་སྐྱོ་སྐྱོ་རེད་འདུག་ནམ་རྒྱུན་དེ་ང་ལ་ཊི་རའི་པོ་ཌི་ཡོད་དེ་ཡོད་དེ་ཡོད་རེད། ཡིན་ནའི་ཁ་ཐུག་བསྡད་ཀྱི་མི་འདུག་བ། དེ་བ་རྡོ་འགྲོ་ཤག་ཤིང་འགྲོ་ཤག་བྱེད་དགོས་འདུག་བ། ད་ལྟ་དེ་དཔེ་ཡག་པོ་འདུག་དེ་གང་ལ་བི་ལོག་བྱས་ཁོ་རང་དཔེ་ཡག་པོ་འདུག་ད་ཁོ་རང་ཡང་མ་ཁ་ཁ་ནས་ཁ་ནས་ཁོ་རང་དེ་ད་ད་སུ་སུ་འདུག་བ། ཡིན་རེད་ཤག་རིན་ཞུ་ཡིན། ལགས་སོ་ལ། པར་ཆས་དེ་དུ་མ་པར་ཆས་ཀྱི་དེ་གང་དེ་གང་དེ་དེ་ཀོ་ནས་འདི་གོ་སོ་མ། ཕ་ཁྱེད་རང་དེ། དེ་ཀོ་སོ་བ། ད་དེ་ནམ་རྒྱུན་ཁྱེད་རང་མི་མང་པོ་ཡོད་ས་ལ་སྐད་ཚ་པོ་དེ་ཡོད་ནའི་རེད། ཨ་ནི་མ་རླུང་བུ་འདྲ་བོ་རྒྱག་གི་ཡོད་ན་ཨ་ནི་དེ་ག་ནས་ཡང་ཅིག་རླུང་བུའི་སྐད་དུ་མྱོང་དགོས། མི་གི་སྐད་དུ་མྱོང་དགོས། དེ་འདྲའི་རོགས་རེད་ཤག་ཡིན་ད། ད་ངས་ལྕགས་བྱེད་ཐུབ་ཁོང་ཚོ་ཤུ་ནས། ལྕགས་བྱེད་དེ་འདྲ་རང་བྱེད། རེད་ད། ཨེག་སི་ཊ་ར་དེ་དེ་འདྲ་རང་བྱེད་རེད། ཡིན་ས་རེད། སོ་སོ་ཨེག་སི་ཊ་ར་ཅིག་བྱས་ས་ལ་ཡོད་ཡོད་ཡོད། ཡིན་གྱི་བེ་ཊི་རི་ཨེག་སི་ཊ་ར་ཡོད་རེད་ད། བེ་ཊི་རི་ཆར་ཇི་བྱས་ཏེ་ཁོ་རང་གི་ད་ལྟ་བེ་ཊི་རི་ཆར་ཇར་ལོགས་ཀ་ཉོ་ཡས་འདུག་ཡང་མིན་ན་ཁྱེད་རང་ནམ་རྒྱུན་མོ་བཱིལ་ཆར་ཇི་བྱས་པ་ནང་བཞིན་གཅིག་བྱས་ས་རེད། ད་ག་རང་རེད་ཤག་ད་ཡིན་ནའི་ཁྱེད་རང་བེ་ཊི་རི་གཉིས་གསུམ་ཅིག་མ་ཉོས་ན་ཡང་དེ། ཨ་ནི་བེ་ཊི་རི་དེ་ཤུགས་ཆེན་པོ་རང་བསྡད་དགོས་ས་མ་རེད། དེ་མིན་ཁྱེད་རང་གི་བི་ལོག་གིང་བྱེད་ཡ་ལ་ད་ལྟ་ག་ལབ་དགོས་རེད། ཀེམ་ར་ཀྲོབ་འགྲོ་ཨ་ནི་ད་ག་རང་རེད་ཤག་ད་ངེད་ཀྱི་ད་ལྟ་འདི་རྗེས་ལ་ཨ་ནི་ངེད་ཀྱི་ད་ལྟ་ཡར་མར་འགྲོ་དུས་བི་ཌི་ཡོ་དེ་འདྲ་བཟོས་4K་ལ་ད་ལྟ་ཁོ་རང་གི་སོ་ནི་ZV-1་གི་ཨ་ནི་བི་ཌི་ཡོ་བཟོས། ཨ་ནི་ངེད་ཀྱི་ད་ལྟ་འདི་མ་ཅིག་ལྟ་གི་ལྟ་གི་བྱས་པ་ཨ་ནི་ད་བི་ཌི་ཡོ་ག་འདྲས་འདུག་ཡག་པོ་ག་འདྲས་འདུག་ཨ་ནི་ཁྱེད་རང་ཀོ་མེན་ཊི་ནང་བྲིས་ད་ཧ་གོ་གི་རེད་བ། ཡ་ཡ། ཨ་ནི་དེ་རིང་གི་བི་ལོག་དེ་ད་ག་རང་ཡིན། ཨ་ནི་ལྷན་རྒྱས་ཚང་མ་ལོ། ད་དེ་དེ་ནང་འགྲོ་གི་འདུག་བས་ལྟ་འོ་ཉེ། ཨ་མ་ལྷོད་ལྷོད་ཤོང་སི་ད་ལ། ལྷོད་ལྷོད་ཤོང་སི་ཀི། དེ། ཨ་ནི་སོ་སོ་ཡོད་ཁྱེད་ལས་ལབ་དོ། ད་ད་ག་རང་རེད། བི་ལོག་བྱེད་དུས་ད་ཊི་རའི་པོ་ཌི་སོ་སོ་གི་ད་བེག་ལ་ནང་ལོགས་ནམ་གྱི་གོ་ཡོད་ན་མེད་གོ་མ་རེད་བ། ཡིན་གྱི་མི་དེ་མེད་དེ་ལྷོད་ལྷོད་ཤོང་སི་ཀི། ཡ་ཡ། དེ་རིང་གི་བི་ལོག་དེ་ད་ག་རང་ཡིན། ཨ་ནི་ངེད་ཀྱི་བར་ཐི་ཌེ་གིཕ་ཊི་དེ་ཨན་བོག་སིང་བྱས་ཡིན། ཨ་ནི་ལྷན་རྒྱས་ཚོ་ཨ་ནི་ག་ལབ་དགོས་རེད། སྤྲོ་པོ་བྱུང་ཡོད་ཀྱི་རེད། ཨ་ནི་ཨིན་ཕོར་མེ་ཤིན་ཡང་མང་པོ་རག་ཡོད་ཀྱི་རེད། ཨ་ནི་དེ་རིང་གི་བི་ལོག་དེ་ད་ག་རང་ཡིན། ཨ་ནི་ལྷན་རྒྱས་ཚོ་མཉེས་པོ་བྱུང་ཡོད་ན་ནི་ལའིཀ་ཤེར་སབ་སི་ཀ་རའིབ་ཀོ་མེན་ཊི་བྱེད་རོགས་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཚེ་རིང་།